བཤེས་གཉེན་དམ་པའི་འཛིན་པའི་རྒྱུར་བསྔོ། བཤེས་གཉེན་དམ་པའི་གི་འཛིན་པ་ཡིན་ན། ལེགས་ཚོགས་ཐམས་ཅད་འཇུག་གི་ཡོད་རེད། ཉེས་ཚོགས་ཐམས་ཅད་དེ་འགག་ཐུབ་ཀྱི་ཡོད་རེད། ང་ཚོ་ནང་ཆོས་ག་རེ་ཟེར་བ་རེད་ད། བཤེས་གཉེན་བསྟེན་པ་དེ་དཔེ་ང་ཚོ་ག་ཚོད་ཕན་བདེ་ལེགས་ཚོགས་ཀུན་གྱི་རྩ་བ་ཡིན་ཟེར་གོ་ར་ད་ཁོ། ཕན་བདེ་ལེགས་ཚོགས་ཀུན་གྱི་རྩ་བ། རེད་བ། ཡོན་ཏན་མཐའ་དག་པའི་གཞི་འཇུག་ས་གི་སྒོ་དེ་དེ་ཟེར་གོ་ར། ང་ཚོ་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་གི་འདུག་ཡོན་ཏན་ཀུན་གྱི་གཞི་གཞི་མ་དེ། ཡོན་ཏན་མཐའ་དག་འཇུག་པའི་སྒོ་དེ་ད་དགེ་བའི་བཤེས་གཉེན་དེ་རེད་དོ། བླ་མ་དགེ་བའི་བཤེས་གཉེན་པའི་མཚན་ཉིད་དང་ལྡན་པ་ཅིག་གིས་སོ་སོ་པའི་མཉེས་བཞིན་དུ་རྗེས་སུ་འཛིན་ཡོང་ན། དེ་ནས་ཁོ་ག་རེ་ཟེར་བ་རེད། སངས་རྒྱས་ཀྱི་ཡོན་ཏན་དང་། དེ་ནས་དེ་གས་དེ་པའི་ག་རེ་ཟེར་བ་རེད། འབད་མེད་དུ་འཇུག་ཐུབ་པ་འདྲ་བོ་ཅིག་ཡིན་ས་རེད། དངོས་གནས་དྲང་གནས་ཀྱི། འོ་དེ་འདྲ་ཡིན་ས་རེད། འོ་དེ་འདྲ་ཡིན་དུས་དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པར་འཛིན་པའི་རྒྱུར་བསྔོ། ད་རང་གི་དེའི་ཚིགས་བཅད་ཤོ་ལོ་ཀ་གཅིག་པོ་དེ་གི་རྗེ་རིན་པོ་ཆེ་གི་སྟོན་པ་རྟེན་འབྱུང་དང་རྟེན་འབྱུང་བསྟན་པའི་རྟེན་དུ་གསུངས་པའི་གི། རེད་བ། སྟོན་པ་རྟེན་འབྱུང་དང་རྟེན་འབྱུང་སྟོན་པའི་རྟེན་དུ་གསུངས་པའི་ཐོག་ནས། སངས་རྒྱས་ཀྱི་རྗེས་དྲན་དང་སངས་རྒྱས་ལ་བསྟོད་པའི་དགེ་བའི་རྩ་བ་དེས། རེད་བ། ཨ་ནི་པའི་ཚེ་རབས་ཀུན་ཏུ་རང་གི་པའི་ག་རེ་ཟེར་བ་རེད་ད། ལམ་མ་ནོར་བ་བསྟན་པའི་བཤེས་གཉེན་དམ་པའི་གི་མཉེས་བཞིན་དུ་རྗེས་སུ་འཛིན་པའི་གི་ད་རྒྱུར་བསྔོ་གི་ཡིན། དེ་བསྔོ་བ་ཡིན་ན་ག་རེ་ཡོད་རེད་ཟེར་ན། འགྲོ་བ་མཐའ་དག་བཤེས་གཉེན་དམ་པའི་གི་རྗེས་སུ་འཛིན་ཐུབ་ཀྱི་ཡོད་ན། དེ་ནས་ཁོ་ང་ཚོ་འཁོར་བ་ལས་གྲོལ་བ་དང་སྡུག་བསྔལ་ལས་གྲོལ་བ་དང་། ཨ་ནི་ཁོ་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་བའི་གི་ད་ཡོན་ཏན་མཐའ་དག་དེ་བཤེས་གཉེན་དམ་པའི་གི་འཛིན་པ་དེ་འགོ་དང་པོ་འགོ་བཙུགས་དགོས་ཏེ། དེ་ཡོང་ན་དེ་ནི་མ་ཁོ་ཡོན་ཏན་ལྷག་མ་དེ་གི་དེ་ཨ་ནི་པའི་བདེ་བླག་ཏུ་ཡོང་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ད་དེ་ཡིན་ས་རེད། རང་ཉིད་པའི་བཤེས་གཉེན་དམ་པར་འཛིན་པའི་རྒྱུར་བསྔོ་ཟེར་བ་མ་རེད། ད་འགྲོ་བ་མ་ལུས་པ་བཤེས་གཉེན་དམ་པར་འཛིན་པའི་རྒྱུར་བསྔོ་ཟེར་ད་དེ་རེད་ཤག་ད་དེ་ཕན་སེམས་དེ་ཡིས་བསྟན་པའོ་སྲིད་པའི་མཐའ། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངོ་སྲུང་བཤེས་གཉེན་བསྟེན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་བསྟན་པ་བཤེས་གཉེན་འཛིན་པའི་གི་ད་སྐྱེས་བུའི་ས་དེ་ཆགས་པ་སྨོན་པ་སྨོན་ལམ་གཉིས་པ་དེ། ད་གི་སྨོན་ལམ་གཉིས་པ་དེ། རེད་བ། རང་ཉིད་ཀྱི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་དེའི་དགེ་རྩ་གང་བསགས་པ་དེའི་དགེ་རྩ་དང་པོ་དེ། འགྲོ་བ་མཐའ་དག་བཤེས་གཉེན་དམ་པའི་མཉེས་བཞིན་དུ་རྗེས་སུ་འཛིན་པའི་རྒྱུར་བསྔོ་ཡ། དགེ་རྩ་གཉིས་པ་དེ་པའི་བསྟན་པ་ཤེས་བཞིན་དུ་འཛིན་པའི་གི་དེ་ནི་སྐྱེས་བུ་དམ་པའི་གི་ས་དེ་ཆགས་པའི་གི་ས་དེ་ཆགས་པའི་གི་ད་བསྔོ་བ་དང་སྨོན་ལམ་བྱེད་ཡ་དེ་རེད་དོ། ཕན་སེམས་དེ་ཡིས་བསྟན་པའོ་སྲིད་པའི་མཐའ། ཕན་སེམས་དེ་ཡིས་བསྟན་པ་ཟེར་དེ་ཕན་སེམས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུང་གོ་བ་རེད། ཕན་སེམས་ཟེར་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་པས་ཉིན་མཚན་དུས་དྲུག་ཏུ། ཁོ་རྟག་ཏུ་འགྲོ་བ་ལ་ཕན་པ་དང་བདེ་བ་འབའ་ཞིག་གི་ཆེད་དུ་དགོངས་ཀྱིས་གཟིགས་བསྡད་མཁན་དེ་ཡིན་ཙང་ཕན་སེམས། ཕན་སེམས་དེ་ཡིས་བསྟན་པའོ་ཟེར་དེ་སྐབས་ལ་ཕན་སེམས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བཞག་ནས། ཕན་སེམས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་བཞག་ནས་དེའི་གི་མ་བསྟན་བྱང་ཆུབ་ཀྱི་བསྟན་བྱང་ཆུབ་ཀྱི་ང་ཚོ་སངས་རྒྱས་ཀྱི་བསྟན་པ་འདིས། ཕན་སེམས་དེ་ཡིས་བསྟན་པའོ། སྲིད་པའི་མཐར་ད་ཇི་སྲིད་པའི་འཁོར་བ་མ་སྟོངས་ཀྱི་བར་དུ། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་ཟེར་དུས་སྐབས་ལ་དེ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་། དེ་ནི་མ་རྟོགས་པ་དང་ལོག་པར་རྟོག་པ་དང་ལོག་ཤེས་ཀྱི། ག་ས། མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་ལ་སོགས་པ་དེ་འདྲའི་གི་ཐོག་ནས་ལོག་ཤེས་ཀྱི་ཐོག་ནས་རྣམ་པར་མི་གཡོ་བ། ལོག་ཤེས་ཀྱི་ཐོག་ནས་མ་གྲུབ་པ། ལོག་པར་ཤེས་པའི་ཐོག་ནས་ནི་གཞན་དུ་མ་གཡོ་བ་ཟེར་བ། ཕན་སེམས་དེ་ཡིས་བསྟན་པའོ་སྲིད་པའི་མཐའ། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་ཟེར་ད་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་ཟེར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངོ་སྲུང་བཤེས་གཉེན་བསྟེན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ད། ང་ཚོ་དེར་བ། བསྟན་པའི་ངོ་སྲུང་བཤེས་གཉེན་བསྟེན་པ་ལ་ཟེར་ཏེ་ནང་བཞིན་ང་ཚོ་ད་གསུངས་པ་དེ་རེད། བརྗོད་བྱ་རྟོགས་པའི་བསྟན་པ། ལུགས་ལྡོག་གི་བསྟན་པ་གཉིས་པོ་དེ་སྐྱེ་མེད་ཡིན་པ་དེ་ཚད་མས་གྲུབ་ནས། རེད་བ། བསྟན་པ་མི་བསླུ་བ་དེ་གྲུབ་པའི་དུས་ནས་བསྟན་པ་མི་བསླུ་བ་གྲུབ་དགོས་རེད་བ། རྟོགས་བརྗོད་འདི་ལས་མ་ནི་གསུངས་པ་ནང་བཞིན་ག་རེ་ཟེར་ཏེ། རྟོགས་བརྗོད་འདི་ལས་མ་ནི་ཅི་ཡོད་ཨང་ག་རེ་ཟེར་ཚིག་ཅིག་ལ། རྟོགས་བརྗོད་འདི་ལས་མ་ནི་ཚིག་ཅིག་ཡོད་ཨ། ད་དེ་ང་ཁ་ཐུག་དྲན་གོ་བ་མ་རེད། དཔེར་ན་ང་ཚོ་རྒྱལ་སྲས་རིན་པོ་ཆེ་གི་དེ་ནི་རྣམ་འགྲེལ་ལེའུ་གཉིས་པ་ནང་ལ་དེ་ནི་གྲུབ་དབང་དེ་ཉིད་ཀྱིས་མངོན་པར་འདོད་པའི་དོན་སྒྲུབ་པའི་ཆེད་དུ་བསྟན་པ་སྐྱེ་མེད་པར་སྒྲུབ་པའི་སྒོ་ནས་སྟོན་པ་བཅོམ་ལྡན་འདས་ཚད་མེད་ཤེས་པར་སྒྲུབ་པའི་ཆེད་དུ་ཡིན་ཟེར། ཁོ་བསྟན་པ་སྐྱེ་མེད་དེ་དང་པོ་རྟོགས་དགོས་རེད་བ། སངས་རྒྱས་ཀྱི་བསྟན་བྱང་ཆུབ་ཀྱི་ལུགས་ལྡོག་གི་བསྟན་པ་གཉིས་པོ་དེ་སྐྱེ་མེད་རྟོགས་ཡོང་དུས་ག་ལ་དེ་བསྟན་པ་པའི་གི་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་མི་བསླུ་བ་དང་། སྐྱབས་དང་མགོན་དང་མི་བསླུ་བ་དང་། རེད་བ། བསླུ་བ་མེད་པའི་བསྟན་པ་ཡིན་པ་དེ་གྲུབ་ཐུབ་ཀྱི་རེད་བ། ད་ལྟ་རྗེ་རིན་པོ་ཆེ་ངོས་དེ་རེད་དོ། རྗེ་རིན་པོ་ཆེ་ཁོ་རང་གིས་ཡང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་མ་བསྟན་བྱང་ཆུབ་ཀྱི་དེ་ནི་པའི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་སྟེང་དུ་སོང་ནས་ཀྱི་རྟགས་དེ་ལ། ཨ་ནི་པའི་ང་ཚོ་དངོས་སྟོབས་རིགས་པའི་ཐོག་ནས་དཔོག་ནས་ད་དེ་དངོས་གནས་རོ་གཅིག་ལ་པའི་ག་རེ་ཟེར་དགོས་རེད། པའི་ཕྱིན་ཅི་མ་ལོག་པ་རྟགས་དེ་ཕྱིན་ཅི་མ་ལོག་པ་དེ་འཕྲོད་ཡོང་དུས་ཙ་ནས་ཨ་ནི་ཨ་ལས་ད་དངོས་གནས་དེ་བསྟན་པ་པའི་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་དངོས་གནས་པའི་བསྟན་པ་མ་འདྲ་བ་ཅིག་རེད་ཤག་ཟེར་ནས་སྟོན་པའི་དོན་དེ་ཚད་མས་གྲུབ་ཡོང་དུས་ཙ་ནས་བསྟན་པ་པོ་ལ་ཨ་ནི་ང་ཚོ་མི་བསླུ་བ་ཡིན་པ་དང་བསྟན་པ་པོ་ཚད་ལྡན་ཡིན་པ། བསྟན་པ་པོ་ཚད་མ་ཡིན་པ་དེ་གྲུབ་ཐུབ་ཀྱི་ཡོད་རེད་བ། ང་ཚོ་རྟོགས་བརྗོད་འདི་ལས་མ་ནི་ཅི་ཡོད་རེད་དེ་ཚིག་དེ། ཨ་ལས་ཚད་མར་གྲུབ་པ་ལུས་འཇུག་ལུགས་ལྡོག་གི། ཚད་མར་གྲུབ་པ་ལུས་འཇུག་ལུགས་ལྡོག་གི་རྣམ་གྲངས་དོན་དུ་གཉེར་ལ་བཅོམ་ལྡན་འདས་ཚད་མར་གྲུབ་ཞིང་། དེ་ལས་དེ་ཡིན་ན་བསྟན་པ་ཁོ་ན་ཐ་དད་འཇུག་ངོགས་སུ་ངེས་པ་གཏིང་ནས་རྙེད་པས་ཟེར་གསུངས་ཡོད་རེད་བ། ད་ཁོ། བསྟན་པ། ཨ་ནི་ཁོ་སྐྱོན་མེད་པ་དེ་སྐྱོན་མེད་ཡིན་པ་དེ་ཚད་མས་གྲུབ་ནས་རེད་བ། ཚད་མར་གྲུབ་པ་ལུས་འཇུག་ལུགས་ལྡོག་གི་རྣམ་གྲངས་དོན་དུ་གཉེར་ལ་བཅོམ་ལྡན་འདས་ཚད་མར་གྲུབ་ཞིང་། དེ་ལས་དེ་ཡིན་ན་བསྟན་པ་ཁོ་ན་ཐ་དད་འཇུག་ངོགས། འཇུག་ངོགས་ཀྱི་གོ་རིམ་སྦྱང་བ་འདི་དེ་རེད་དོ། སྐྱོན་མེད་གྲུབ་པའི་གོ་རིམ་བྱས་ན་ལུགས་ལྡོག་གི་བསྟན་པ་གཉིས་པོ་དེ་སྐྱོན་མེད་གྲུབ་ཚར་ནས་ཨ་ནི་བསྟན་པ་པོ་སྐྱོན་མེད་གྲུབ་དགོས་དོ། ད་བསྟན་པ་པོ་སྐྱོན་མེད་གྲུབ་ནས་དེ་ནི་བསྟན་པ་ཁོ་ན་ཐ་དད་འཇུག་ངོགས་ཡིན་པ་དེ་གྲུབ་དགོས་དོ། ད་གོ་རིམ་འདྲ་བ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཙང་ནི། དེ་རེད་ཤག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཟེར། བསྟན་པའི་ངང་ཚུལ་ཤེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བཞག་ཆོག་གི་བསྟན་པ་དེ་གི་དོན་དག་དེ་ཁོ་རེད་བ། དངོས་སྟོབས་རིགས་པ་དང་། ཡིད་ཆེས་ཀྱི་རིགས་པ་དང་དངོས་སྟོབས་རིགས་པས་དཔོག་ནས། ད་དེ་དོན་དག་དེ་ཕྱིན་ཅི་མ་ལོག་པ་དང་། དྲི་མ་དང་བྲལ་བ་དང་འཁྲུལ་མེད་ཅིག་དང་ཡང་དག་པ་ཡིན་པ་ཅིག་རྟོགས་འོང་དུས། དེ་ནི་སྟོན་པ་པའི་གང་ཟག་དེ་ད། སྐྱོན་མེད་པ་དང་བསླུ་བ་མེད་པའི་སྟོན་པ་ཡིན་པ་དེ་གྲུབ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཕན་མཛད་དེ་ཡི་བསྟན་པའོ་སྲིད་པའི་མཐའ། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་རེད་ད། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། ངན་རྟོག་རླུང་གིས་རྣམ་པ་འདྲ་པོ་ཞིག་ལ་མི་གཡོ་བ། རེད་བ། ང་ཚོ་སྐབས་སྐབས་ལ་དེ་འདྲ་ཡོད་རེད་བ་ད། ངོ་བོ་ཁོ་ག་རེ་ཟ་སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་དེ་འགྲེལ་བཤད་རྒྱག་སྟངས་ཀྱི་ཐོག་ནས་ཁོ་ཆོས་ལ་མ་འགྲོ་བ་བྱས་ནས་ཁོ་ཡང་ཁོ་ག་རེ་ཟེར་དགོས་རེད། ཆོས་ཀྱི་འགལ་རྐྱེན་ལ་འགྲོ་ཡ་དེ་འདྲ་ཡོང་གི་ཡོད་པ་རེད། དེ་འདྲས་མ་ཆགས་པ་བྱས་ནས་ཟེར་དགོས་པ་རེད་ད། ཕན་མཛད་དེ་ཡི་བསྟན་པའོ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་འོ་ད་དེ་རེད་ཤག་ད་དེ་བསྔོ་བ་གཉིས་པ་དེ་བཤད། དེ་ནས་ག་ས། རྟེན་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བོ་ཐམས་ཅད་དུ། ལུས་དང་སྲོག་ཀྱང་དོར་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་བསླུ་བར་མི་འགྱུར་ཞིང་། ད་རྗེ་རིན་པོ་ཆེ་ཁོ་རང་གསུང་གི་ཡོད་རེད་ད་དེ། རྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་ཟེར་དུས་ག་ལ་ད། རྟེན་ནས་འབྱུང་བའི་དེ་ཉིད་ཟེར་ཡ་དེ། རྟེན་ཅིང་འབྲེལ་བར་འབྱུང་བའི་དེ་ཁོ་ན་ཉིད། ད་མདོ་དེ་ནས་ཞུས་པ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་རྟེན་འབྲེལ་བྱས། དེ་ཉིད་ཟེར་ཡ་དེ་སྟོང་ཉིད་དེ་རེད་བ། དེ་འདྲ་ཡིན་ཙང་རྟེན་ནས་འབྱུང་བའི་དེ་ཉིད་ཟེར་དུས་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་དེ་ཁོ་ན་ཉིད་དང་། རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་དེ་ཁོ་ན་ཉིད་ཀྱི་ལྟ་བ་དེ། ད་དེ་ཆེས་ཤིན་ཏུ་གསལ་བར་མཛད་པའི་ཐུབ་པའི་གི་རིགས་ལུགས་བཟང་པོ་དེ། ལུགས་སྲོལ་བཟང་པོ་དེ། དེ་ལུགས་སྲོལ་བཟང་པོ་དེ་པའི་སྐྱེ་བོ་ཐམས་ཅད་དུ། རེད་བ། ལུས་རེད་བ། རང་གི་ལུས་དང་། དེ་ལས་ཀྱང་ཆེས་ཤིན་ཏུ་གཅེས་པའི་སྲོག་ཀྱང་གཏོང་དགོས་བྱུང་ན་ཡང་དེ་གཏོང་ནས་ད་གིན་རྟེན་ནས་འབྱུང་བའི་དེ་ཁོ་ན་ཉིད། རྟེན་ནས་འབྱུང་བའི་གི་དེ་ནི་དེ་ཁོ་ན་ཉིད་ཆེས་ཤིན་ཏུ་གསལ་བར་མཛད་པའི་ཐུབ་པའི་གི་དེ་ནི་རིགས་ལུགས་བཟང་པོ་འདི། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རང་གི་ལུས་དང་སྲོག་ཀྱང་གཏོང་ནས་འཛིན་དགོས་བྱུང་ན་ཡང་དེ་འདྲས་ཀྱིས་འཛིན་ཐུབ་ཡ་དང་། འཛིན་པ་ཙམ་དུ་མ་ཟད་པའི་སྐད་ཅིག་ཙམ་ལུས་དང་སྲོག་ཀྱང་གཏོང་ནས་འཛིན་པ་ལ་སྐད་ཅིག་ཙམ་ཡང་དེ་ནི་ལྷན་པ། ལྷན་པ་ཟེར་དུས་ག་ལ་དེ་ནི་འབད་པ་དང་བརྩོན་པ། འབད་པ་བརྩོན་པ་གི་གཅིག་བྱས། འབད་པ་གི་གཉིས་བྱས། སྒྲུབ་པ་ལ་སོགས་པ་དེ་འདྲས་ཀྱི་ལྷད་མེད་པ་སྐད་ཅིག་ཙམ་ཡང་མ་ལྷད་པ་བྱས་ནས་ད་ཁོ་འཛིན་ཐུབ་པ་དེ་འདྲས་ཀྱི་རྗེ་རིན་པོ་ཆེ་རང་ཉིད་དང་རང་ཉིད་པས་དེ་ལྟ་བུ་ཅིག་ཆགས་པར་ཤོག་ཟེར་ནས་སྨོན་པ་བྱས་དེ་ལ་དེ་རེད་ཤག་ད་གིན་གོང་མ་དེ་གས་དེ་གཞན་གྱི་ཆེད་དུ་སྨོན་པ་དང་ད་ཐ་མ་དེ་རང་ཉིད་ཀྱི་ཆེད་དུ་རྗེ་རང་ཉིད་ཀྱི་ཆེད་དུ་སྨོན་པ་དེ་རེད་གསུངས་པ་རེད། ད་ནམ་རྒྱུན་ང་ཚོ་གོང་མ་གི་ཡི་གེ་བསྟན་པ་བླ་ན་མེད་པའི་བསྟན་པ་དུ་ཟེར་ཡ་དེ་གཞན་སེམས་ཅན་མཐའ་དག་གི་ཆེད་དུ་སྨོན་པ་རེད། ཕན་མཛད་དེ་ཡི་བསྟན་པའོ་སྲིད་པའི་མཐའ་ཟེར་གཞན་སེམས་ཅན་མཐའ་དག་གི་ཆེད་དུ་སྨོན་པ་རེད། ད་ཐ་མ་དེ་རྗེ་རང་ཉིད་རེད་བ། ད་ཚེ་འདི་ལ་ཨ་ནི་རྟེན་ནས་འབྱུང་བའི་དེ་ཉིད་གསལ་བར་མཛད་པ་ཐུབ་པའི་ལུགས་བཟང་འཛིན་ཐུབ་མཁན་ཅིག་ཆགས་པ་རེད་བ། ད་མ་འོངས་པའི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་རྗེ་རིན་པོ་ཆེ་གིས་སྟོང་པ་རྟེན་འབྱུང་དུ་རྟེན་འབྱུང་སྟོང་པའི་སྟེང་དུ་སོང་བའི་ལྟ་གྲུབ་བཟང་པོ་འདི་ལྟ་བུ་ཅིག་བསྟན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་ལུགས་དེ་ལུས་སྲོག་ལ། ལུས་སྲོག་གཏོང་ནས་འཛིན་དགོས་བྱུང་ན་ཡང་ཨ་ནི། དེ་འཛིན་པ་ལ་སྐད་ཅིག་ཙམ་ཡང་འབད་པ་དང་བརྩོན་པ་དང་སྒྲུབ་པ་མི་ལྷད་པ་ཅིག་ཨ་ནི། ཡོང་ཐུབ་པ་དེ་འདྲ་ད། སྨོན་ལམ་དུ་ད། ཐུགས་སྨོན་མཛད་དགོས་ཟེར་བ། སྐད་ཅིག་ཙམ་ཡང་ལྷད་པར་མ་བྱེད་ཅིག་ཟེར་དེ་རེད་ཤག་ད་བསྟན་པ། བསྟན་པ་ག་རེ་ཟ། སྐད་ཅིག་ཙམ་ཡང་ལྷད་པར་མ་བྱེད་ཅིག་དེ་རེད་པས། ད་ཐ་མ་འདི་ག་རེ་ཟེར་དགོས་འདུག་ཟེར་ན་ཟེར་རེད། དེ་རེད་འདུག་བསྟན་པ་མི་ཉམས་པ་དེ་ནི་འཕེལ་བའི་རྒྱུར་བསྔོ་བ་ཟེར་ད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་མི་ཉམས་པ་འཕེལ་བའི་རྒྱུར་བསྔོ་བ་ཟེར་ད་དེ་རེད། འདྲེན་པ་མཆོག་དེས་བསྐལ་པ་དཔག་མེད་ཀྱི། ནན་ཏན་སྙིང་པོ་འཛིན་ནས་བསྒྲུབས་པ་འདི། མཐའ་སྐོར་ཞིང་གི་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་འོ་དེ་རེད་ཤག་ད་ད་ལྟ་ང་ཚོ། ག་རེ་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་གཙོ་བོ་ད་ང་ཚོ་རེད་པ། སྤྱིར་བཏང་གི་ཆ་ནས་བསྟན་པ་ཟེར་དུས་སྐབས་ལ་གཞི་ལམ་འབྲས་གསུམ་གྱི་དེ་ནི་པའི་རྣམ་གཞག་བསྟན་པའི་སངས་རྒྱས་ཀྱི་གཞི་ཡི་རྣམ་གཞག་དང་ལམ་འབྲས་བུའི་རྣམ་གཞག་བསྟན་པའི་གི་སངས་རྒྱས་ཀྱི་བསྟན་པ་ལ་གོ་ན་འགྲིག་གི་ཡོད་རེད། སྐབས་བབ་ལ་སྦྱང་འོང་དུས་སྐབས་ལ་ད་ང་ཚོ་ཟབ་མོ་སྟོང་པ་ཉིད། ད་དེ་ལ་འདི་དེ་འདུག་བ་གཙོ་བོ་དེ། རེད་བ། སྡུག་བསྔལ་མཐའ་དག་སེལ་བ་དང་བདེ་བ་མཐའ་དག་སྒྲུབ་པར་བྱེད་ཐུབ་མཁན་གྱི་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི། འདི་འདྲའི་གི་ད་ལྟ་གྲུབ་ཟབ་མོ་འདི། ལྟ་གྲུབ་ཟབ་མོ་འདི། འདྲེན་པ་མཆོག་ཟེར་དུས་སྐབས་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་གིས་ཀྱང་ག་རེ་ཟེར་དགོས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་གིས་ཀྱང་ངའི་སློབ་མ་ལམ་གྱི་གནས་སྐབས་དེ་ལ་དཀའ་བ་དཔག་ཏུ་མེད་པའི་ཐོག་ནས། ཨ་ནི། འདི་ལྟ་བུའི་གི་མཁྱེན་བརྩེ་བཟང་པོ་དེ་མི་ཉམས་པ་དང་མཁྱེན་བརྩེ་བཟང་པོ་དེ་འཕེལ་བ་དང་། མཁྱེན་བརྩེ་བཟང་པོ་དེ་སེམས་ཅན་མཐའ་དག་གི་པའི་ག་རེ་ཟེར་དགོས་རེད། རྒྱུད་ལ་སྐྱེ་ཐུབ་ཡག་གི་ཆེད་དུ། ནན་ཏན་སྙིང་པོར་འཛིན་ནས་བསྒྲུབས་ཡོད་རེད་བ། སངས་རྒྱས་རང་ཉིད་ཀྱིས་ཀྱང་། གཞན་དོན་དུ་ནན་ཏན་སྙིང་པོར་འཛིན་ནས་བསྒྲུབས་པ་འདི། དེ་འདྲའི་གི་བསྒྲུབས་བཞག་རྒྱུ་འདི། རེད་བ། ད་མི་ཉམས་པ་བྱས་ནས་ཐབས་གང་ཅི་གཅིག་གི་ཐོག་ནས་ཡང་འཕེལ་དགོས་ཀྱི་ཡོད་ན་སྙམ་པའི་གི་བསམ་པ་དེ་གིས་པས། ད་དེ་རེད་བ། ཉིན་མཚན་འདའ་བར་ཤོག་ཟེར་དེ་རེད་འདུག་བ། མཐའ་སྐོར་ཞིང་གིས་འཕེལ་བར་འགྱུར་སྙམ་པའི་རྣམ་པར་བཅས་པའི་ཉིན་མཚན་འདའ་བར་ཤོག་ཟེར་གི། མཐའ་སྐོར་ཞིང་གིས་འཕེལ་བར་འགྱུར་སྙམ་པ་ཟེར་དེ་ཀུན་སློང་དེ་རེད་ཟེར་ད། དེ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ཨ་ནི་པས་མི་ཉམས་པ་བྱས་ནས་ཐབས་གང་ཅི་གཅིག་གི་ཐོག་ནས་ཡང་འཕེལ་དགོས་ཡོད་ན་སྙམ་པའི་གི་སངས་རྒྱས་ཀྱི་བསྟན་པ་མི་ཉམས་པ་འཕེལ་བའི་གི་ཀུན་སློང་དེ་བྱས། རེད་བ། ཀུན་སློང་རེད་བ། ད་དངོས་གཞི་གི་ང་ཚོ་ག་ས་དངོས་གཞི་གི་དེ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་བསྟན་པ་མི་ཉམས་པ་འཕེལ་བའི་གི་དེ་ནི་དངོས་གཞི་གི་ལག་ལེན་གྱི་སོ་འདྲ་བོ་དེ་ག་རེ་ཟེར་ན་རྣམ་པར་དཔྱད་པ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་པའི་ཕྱི་ར་དང་རྣམ་དཔྱོད་ཀྱི་རྣམ་པར་དཔྱད་པའི་གི་ད། དེ་ལྟ་བུའི་གི་ལྟ་གྲུབ་དེ་མི་ཉམས་པ་དང་དེ་ལྟ་བུའི་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ། ལྟ་བའི་རྣམ་གཞག་བསྟན་པའི་གི་ད་སངས་རྒྱས་ཀྱི་བསྟན་པ་འདི་ནི་མི་ཉམས་པ་ཐབས་གང་གིས་འཕེལ་བར་འགྱུར་སྙམ་པའི་གི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས། ཨ་ནི་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་ལྟ་བ་དེ་ལ་ཐོས་རྒྱུ་ཐོས་པ་དང་བསམ་པ་དང་སྒོམ་པའི་ཐོག་ནས་ཨ་ནི་ཉམས་ལེན་བྱས་ནས་ད་མི་ཉམས་པ་འཕེལ་དགོས་རེད་བ། ད་འཕེལ་ཐབས་དེ་རེད་བ་མ་གཏོགས་འཕེལ་ཐབས་གཞན་པ་གང་ཡོད་མ་རེད། རྣམ་པར་དཔྱད་པའི་ཉིན་མཚན་འདའ་བར་ཤོག་ཟེར་ཏེ་དེ་འདྲའི་གི་ཐོས་བསམ་སྒོམ་གསུམ་གྱི་པས་ག་རེ་ཟེར་དགོས་རེད། ཉིན་དང་མཚན་མཐའ་དག་ཏུ་ཐོས་བསམ་སྒོམ་པ་དེ་འདྲའི་གི་ཐོག་ནས་ཨ་ནི་འདའ་ནུས་པར་ཤོག་ཅིག་འདའ་བར་ཤོག་དེ་འདའ་བ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་དེ་མི་ཉམས་པ་འཕེལ་ཐུབ་ཀྱི་ཡོད་རེད་བ། འོ་དེ་ཡིན་ས་རེད། འདྲེན་པ་མཆོག་དེས་བསྐལ་པ་དཔག་མེད་ཀྱི། ནན་ཏན་སྙིང་པོར་འཛིན་ནས་བསྒྲུབས་པ་འདི། འདི་ཞེས་པའི་འདི་སྒྲ་དེ་ག་ཟེར་ན། སྟོང་པ་རྟེན་འབྱུང་གི་སྟེང་དུ་གསུངས་པའི་ལྟ་བ་དང་། སྟོང་པ་རྟེན་འབྱུང་སྟེང་དུ་གསུངས་པའི་ལྟ་བ་དང་། རྟེན་འབྱུང་སྟོང་པའི་སྟེང་དུ་གསུངས་པའི་ལྟ་བ་ཟབ་མོ་འདི་རེད། འདི་ནི་འགྲོ་བ་མཐའ་དག་གི་སྡུག་བསྔལ་མཐའ་དག་སེལ་བ་དང་བདེ་བ་མཐའ་དག་སྒྲུབ་པའི་གི་དེ་ནི་པའི་གཞི་གཅིག་པུ་དེ་ཡིན་ཙང་། གཞི་དེ་ལས་གཞན་མེད་པ་ལ་ཞི་སྒོ་གཉིས་པ་མེད་པ་དང་གསུངས་པ་ནང་བཞིན་བྱས་ནས་ཞི་བ་མྱང་འདས་ཐོབ་པ་དང་སྡུག་བསྔལ་སེལ་བའི་སྒོ་གཞན་པ་ཅིག་མེད་པ་ཡིན་ཙང་། འདི་འདྲའི་གི་སྒོ་ཟབ་མོ་འདི། རེད་བ། ང་ཚོ་ཡི་གེ་དྲང་ངེས་ལེགས་བཤད་སྙིང་པོའི་མགོ་ལ་འགྲེལ་པ་ཡང་ཁུ་བྱུག་གིས་ཞུས་པ་ལས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པའི། དེ་དག་ཐུགས་རྗེ་མངའ་བས་ཐབས་བཟང་དུ། རིགས་པ་བརྒྱ་དག་ཀུན་ནས་འཛུད་པར་མཛད་ཅིང་གསུངས་པ་ནང་བཞིན་རེད། ད་ཁོ། ནན་ཏན་སྙིང་པོར་འཛིན་ནས་བསྒྲུབས་པ་འདི། མཐའ་སྐོར་ཞིང་གིས་འཕེལ་བར་འགྱུར་སྙམ་པའི་ཀུན་སློང་རེད། དེ་ནི་ཀུན་སློང་དེའི་ཐོག་ནས། ཀུན་སློང་དེའི་དབང་ཟིན་པའི་ཐོག་ནས། དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་ཐོས་རྒྱུ་དང་བསམ་རྒྱུ་དང་སྒོམ་པའི་གི་དེ་ནི་སྒོམ་རྒྱུ་གི་ཕྱི་ར་དང་རྣམ་དཔྱོད་ཀྱི་ཨ་ནི་ཐོས་བསམ་སྒོམ་པ་པའི་མཛད་དེ་ཉིན་དང་མཚན་མཐའ་དག་ཏུ་པའི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འདའ་ནུས་པ་ཅིག་ཤོག་དེ་འདྲའི་ཅིག་གི་ཐོག་ནས་འདའ་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་མི་ཉམས་པ་ཅིག་ནི་གོང་འཕེལ་དེ་གོང་ནས་གོང་དུ་འཕེལ་ཐུབ་ཀྱི་རེད། ད་འདི་འདྲེན་པ་མཆོག་དེས་བསྐལ་པ་དཔག་མེད་ཀྱི། ནན་ཏན་སྙིང་པོར་འཛིན་ནས་བསྒྲུབས་པ་འདི་ནི་མི་ཉམས་པ་ཅིག་ནི་གོང་ནས་གོང་དུ་འཕེལ་ཐུབ་ཡོད་རེད། ད་དེ་གསུངས་ཡིན་ས་རེད། རྣམ་པར་དཔྱད་པའི་ཉིན་མཚན་འདའ་བར་ཤོག་རང་ཉིད་ཀྱིས་ཐོས་བསམ་སྒོམ་པ་མཛད། གཞན་ལ་ཡང་དེ་ནི་དེ་ལྟ་བུ་དེ་རྟོགས་པའི་ཐབས་ལ་བུ་གའི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་གཞན་ལ་ཕར་བསྟན་པར་མཛད་པ་དེ་འདྲའི་གོ་ཆོད་ཀྱི་མེད་འགྲོ། རང་གཞན་གཉིས་ཀ་ལ་རྣམ་པར་དཔྱད་པའི་ཉིན་མཚན་འདའ་བར་ཤོག་ཟེར་ནས་ད་དེ་རེད། ད་དེ་རེད་འདུག་ད་དེ་ལྟ་བུའི་གི་དེ་ནི་ལྟ་གྲུབ་ཟབ་མོ་དེ་རང་ཉིད་ཀྱིས་བསྒོམ་པ་དང་། ཨ་ནི་གཞན་ལ་སྤེལ་བ་དང་། དེ་ལྟ་བུའི་གི་ལྟ་གྲུབ་ཟབ་མོ་དེ་མི་ཉམས་པ་ལ། རེད་བ། རྗེས་འཇུག་གི་དེ་ནི་པའི་གདུལ་བྱ་སོ་སོ་གི་ངོས་ནས་ཨ་ནི་ཚུལ་དེ་ལྟ་བུའི་གི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་སྒྲུབ་དགོས་པ་ཙམ་དུ་མ་ཟད། ད་ང་ཚོ་བཀའ་ཤོག་གཞུང་ནས་གི་དེ་ནི་གཏེར་སྲུང་དང་ལྷག་པར་དུ་ཨ་ནི་མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་ཞལ་བཞུགས་པའི་གནས་སྐབས་ནས། མགོན་པོ་ཀླུ་སྒྲུབ་ཞལ་བཞུགས་པའི་གནས་སྐབས་ནས་ཀླུ་སྒྲུབ་ཁོ་རང་གི་ལྟ་གྲུབ་ཟབ་མོ་དེ་ཨ་ནི་མི་ཉམས་པ་གོང་ནས་གོང་དུ་སྤེལ་བ་ལ་བཀའ་བསྒོས་གཉིས་དེ་ཡོད་དེ་ངེས་ཀྱི། ཨ་ནི་ལེགས་ལྡན་ནག་པོ་དེ་ང་ཚོ་མགོན་པོ་ཞལ་བཞི་ད་དེ་ཚོ་ལ་ཡང་འཕྲིན་ལས་བསྐུལ་བ་རེད། ལྷག་བསམ་དག་པས་ཚུལ་འདི་བརྩོན་པ་ན། རེད་བ། ད་རང་ཉིད་ཀྱི་པའི་དངོས་གནས་པའི་ག་རེ་ཟེར་དགོས་རེད། རྒྱལ་བའི་བསྟན་པ་རིན་པོ་ཆེ་འཕེལ་བ་ཉག་གཅིག་གི་བསམ་པའི་ཐོག་ནས། ཀུན་སློང་དེ་ལྟ་བུའི་བསམ་པ་དེ་ལ་ལྷག་བསམ་དག་པས། དེའི་གི་ཐོག་ནས་ཨ་ནི་དེ་འདྲའི་གི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་འཇོག་གི་ཟེར་བ། ཨ་ནི་མཁྱེན་བརྩེ་ཟབ་མོ་དེ་ལྟ་བུ་དེ་ལ་ཨ་ནི་མི་ཉམས་པ་གོང་འཕེལ་དུ་སྤེལ་བའི་ཆེད་དུ་རང་ཉིད་ཀྱི་ཐོས་བསམ་སྒོམ་གསུམ་དང་ཕྱི་ར་དང་རྣམ་དཔྱོད་ཀྱི་ཐོག་ནས་ག་ས་བརྩོན་པ་མཛད་པ་དེའི་ཚེ། ད་བརྩོན་པ་མཛད་པ་དེའི་ཚེ་དེ་ལ་འགལ་རྐྱེན་དང་བར་ཆད་མི་ཡོང་བ། རང་གི་སྒྲིབ་པ་དེ་མཐར་ཕྱིན་པ་མཐར་ཕྱིན་ཐུབ་ཡ་དང་། དེ་འདྲའི་ཐོས་བསམ་སྒོམ་གསུམ་བྱས་པ་ལ་ ནག་ཕྱོགས་ཀྱི་མི་དང་མི་མ་ཡིན་གྱི་མི་དང་མི་མ་ཡིན་པ་ལ་སོགས་པ་དེ་འདྲའི་གི་བར་ཆད་ཀྱིས་མི་ཚུགས་པ་དང་། དེ་ལྟ་བུའི་གི་དགོན་པ་དེ་མཐར་ཕྱིན་པའི་ཆེད་དུ། ཨ་ནི་དཀར་ཕྱོགས་སྐྱོང་བའི་ལྷ། ཚངས་པ། ཚངས་དང་ཟེར་ཏེ་ཚངས་པ་བྱས། དབང་པོ་ཟེར་ཏེ་ལྷ་ཡི་དབང་པོ་བརྒྱ་བྱིན་བྱས། འཇིག་རྟེན་སྐྱོང་བ་ཟེར་ན་རྒྱལ་ཆེན་རིགས་བཞི་བྱས། ལེགས་ལྡན་ནག་པོ་ཟེར་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། ད་ལེགས་ལྡན་ནག་པོ་ཟེར་ཡ་དེ་ལ་ཐོག་ལ་བལྟས་ཟེར་བློ་གསལ་གླིང་གི་ཐུན་མོང་མ་ཡིན་པའི་ང་ཚོ་དེ་རེད་བ་ད། སྲུང་མ། མགོན་པོ་ཞལ་བཞི། དེ་ནང་བཞིན་ང་ཚོ་མགོན་པོ་ཞལ་བཞི་ཟེར་ཡ་དེ། ནཱ་ལེནྡྲ་གི་སྲུང་མ་རེད་འདུག་བ། དེ་ལས་སླ་པོ་ཅིག་རེད་མི་འདུག་ནཱ་ལེནྡྲ་གི་མགོན་པོ་ཀླུ་སྒྲུབ་ཁོ་རང་ཞལ་བཞུགས་དུས་ནས། མགོན་པོ་ཀླུ་སྒྲུབ་ཁོ་རང་གི་ལྟ་གྲུབ་ཅིག་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཁོ་རང་གི་ལྟ་གྲུབ་དེ་དེ་ནི་དཔེ་མི་ཉམས་པ་གོང་འཕེལ་དུ་སྤེལ་བ་ལ་བཀའ་བཀོད་གཉེར་གཏད་ཡོད་དེ་ངེས་ཀྱི་སྲུང་མ་ཞིག་རེད། ལེགས་ལྡན་ནག་པོ་ཟེར་ཡ་དེ། དཔལ་མགོན་ཞལ་བཞི་ཟེར་ཡ་དེ། དེ་འདྲ་ཡིན་ཙང་། དེ་འདྲའི་དེ་ལ་ད་འཕྲིན་ལས་བཅོལ་བ་ཡིན་ན་ལེགས་ལྡན་ནག་པོ་ལ་སོགས་སྲུང་མས་བསྐྱང་ཟེར་དུས་སྐབས་ལ་སྲུང་མ་དེ་དེ་ལེགས་ལྡན་ནག་པོ་ལ་སོགས་ཟེར་ནས་སོགས་ཀྱི་ནང་ལ་ད་རྗེ་རིན་པོ་ཆེ་ཁོ་རང་གི་ཐུན་མོང་མ་ཡིན་པའི་བསྟན་སྲུང་དོན་བཞི་ཆ་ལ་སོགས་པ་དེ་འདྲ་བཞག་གི་འདུག་ཨ། ལེགས་ལྡན་ནག་པོ་ལ་སོགས་སྲུང་མས་སྐྱོངས་ཟེར། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཟེར་དུས་སྐབས་ལ་ད་སྐད་ཅིག་ཙམ་ཡང་མ་ཡེངས་པ་བྱས་ནས་དེ་ནི་དེ་ལྟ་བུའི་གི་ཨ་ནི་ར་རྗེ་རིན་པོ་ཆེ་གི་བསྟན་པ་ཟེར་ན་འདྲ་སངས་རྒྱས་ཀྱི་དཔེ་མཁྱེན་ཚུལ་དེ་ལྟ་བུ་དེ་བརྩོན་གྱིས་བསྒྲུབས་པའི་དེ་ནི་གང་ཟག་དེ་ལ་དཔེ་ཇི་ལྟར་བརྩོན་པ་དང་ཇི་ལྟར་བསྒྲུབས་པའི་དོན་དེ། རེད་བ། ཆེད་དུ་མཐུན་པ་བྱས་ནས་ཡོང་བའི་ཆེད་དུ་ད་སྡོང་གྲོགས་མཛད་རོགས་གྱིས་ཟེར་ཡ་གི། གྲོགས་བྱེད་རོགས་གྱིས་དང་འཕྲིན་ལས་སྒྲུབ་རོགས་གྱིས་ཟེར་ཡ་དེ་ལ་ད་ལེགས་ལྡན་ནག་པོ་ལ་སོགས་སྲུང་མས་སྐྱོངས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ང་ཚོ་དེ་འདྲ་ཡོད་མ་རེད་པ། བློ་གསལ་གླིང་དེ་འདྲའི་སྐད་ཆ་ད་མི་འདུག་བ། མ་གཏོགས་ཅིག་སེ་ར་སྨད་དང་སེ་ར་བྱེས་དེ་ཚོ་ལ་དེ་འདྲའི་སྐད་ཆ་དུ་ཡོད་རེད་ས། སྔས་མའི་གི་དེ་རྒན་སྔས་མ་དེ་ཚོ་ལ། དམིགས་བསལ་གྱི་ད་ང་ཚོ་བློ་གསལ་གླིང་གི་ནང་ནས་དཔེ་དབུ་མ་མཁས་པ་དེ་འདྲ་མང་པོ་ཞིག་འདོན་ཡག་ཁོ་རང་དེ་འདྲ་འདོན་གི་རེད། བོད་ནས་འདོན་དགོས་པ་རེད། དབུ་མའི་ཐོག་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་དཔེ་མཁས་པ་དེ་འདྲ་ཐོན་གི་རེད། དེ་ཐོན་གི་ཡོད་པ་དེ་ག་རེ་གི་ཆ་ནས་རེད་ཟེར་དུས་ཙང་ནས་ཨ་ནི། མགོན་པོ་ཀླུ་སྒྲུབ་ཁོ་རང་གི་ལྟ་གྲུབ་འཛིན་པ་ལ་བཀའ་བཀོད་གཉེར་གཏད་ཡོད་དེ་ཉིད་ཀྱི་དེ་སྲུང་མ་ཅིག་ཡོད་རེད་བ། དེ་བློ་གསལ་གླིང་གི་ཐུན་མོང་མ་ཡིན་པའི་བསྟན་སྲུང་ཡིན་ཙང་དེ་གི་ཐོག་ནས་ཡོད་ཅེས་ཁྱད་པར་ཅིག་ཡོད་རེད་ཟེར་ནས་དེ་འདྲ་རེད་ཟེར་ནས་ད་ཅིག་ཕྱི་ལོགས་ཀྱི་གྲྭ་ཚང་གཞན་པ་དེ་ཚོ་དེ་འདྲའི་སྐད་ཆ་ཡོད་རེད་ཟེར་གི་འདུག་ཨ། འོ་དེ་འདྲ་རེད་ཤག་ཁོ་ལེགས་ལྡན་ནག་པོ་ཟེར་ཏེ་ལེགས་ལྡན་ནག་པོ་ལ་སོགས་སྲུང་མས་སྐྱོངས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཟེར་ཡ་དེ་གི་ད་ཐ་མ་ག་རེ་ཟེར་རེད་ད། དཀར་ཕྱོགས་སྐྱོང་བའི་གི་ད་ལྷ་སྲུང་ནང་ལ་ཟེར་ནི་འཕྲིན་ལས་བཅོལ་བ་དང་དེ་འདྲའི་བསྐུལ་བ་དེ་རེད་ཤག་ལྷ་སྲུང་དམ་པའི་ཚུལ་དུ་བརྩི་བ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་སྐྱོངས། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ད་མཛད་གཞུང་དེ་རེད་དོ། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ད་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྟོན་པ་བླ་ན་མེད་པ་རེད། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། སྟོན་པ་བླ་ན་མེད་པ་དེ་ལ། ཟབ་མོ་རྟེན་ཅིང་འབྲེལ་པར་འབྱུང་བ་གསུངས་པའི་སྒོ་ནས་བསྟོད་པ་ལེགས་བཤད་སྙིང་པོ་ཞེས་བྱ་བ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། གངས་ཅན་ཁྲོད་ཀྱི་གངས་རིའི་དབང་པོ་འོ་དེ་གོ་རྒྱལ་གྱི་ལྷ་གཞུང་དབེན་གནས་ལྷ་ལྡན་མིང་གཞན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། ད་ཐོག་མ་ཐོག་མ་རྗེ་རིན་པོ་ཆེ་ཞབས་ཕྱི་ལ་བཞུགས་ནས་ང་ཚོ་འོལ་ཁ་ཆོས་ལུང་ཟེར་ཡ་དེ་རེད། འོལ་ཁ་ཆོས་ལུང་གི་འོ་དེ་གོ་རྒྱལ་ལྷ་གཞུང་དབེན་གནས་ལྷ་ལྡན་ཟེར་ཡ་དེ་ས་ཆ་བྱེ་བྲག་པ་དེ་གི་མིང་། ས་ཆ་ཁོ་རང་གཅིག་གི་མིང་དེ་ལ་འོལ་ཁ་ཆོས་ལུང་ཟེར་ཡ་དེ་གི་ལྷ་གནས་དབེན་ལྡན་ཟེར་ཡ་ད་དེ་གི་སྒྲུབ་ཁང་དེ་འདྲ་ཅིག་ནང་ལ་སྒྲུབ་པ་ཉམས་ལེན་ལ་བརྩོན་པའི་གནས་སྐབས་དེ་ལ། དེ་ནི་ཁོ་ཟབ་མོ་སྟོང་པ་ཉིད་ལྟ་བ་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བ་དང་། སྟོང་པ་རྟེན་འབྱུང་སྟོང་པའི་སྟེང་དུ་སོང་ནས་ཀྱི་ཟབ་མོ་སྟོང་པ་ཉིད་ལྟ་བ་དེ་ཕྱིན་ཅི་མ་ལོག་པ་ད་ཁ་སང་གི་སྐད་ཆ་བྱུང་བ་ནང་བཞིན། སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་གི་གཞུང་མཁས་པ་འགའ་ཞིག་གིས་གསུངས་ན། ཨ་ནི་རེད་བ། བརྟེན་ནས་འབྱུང་བ་མ་གཏོགས་པའི་འགྲུབ་པའི་རྒྱུ་ནི་མ་མཐོང་ངོ་ཟེར་ཡ་དང་། ཚིག་དེ་ཚོ་ལ་བརྟེན་ནས་འཁྲུལ་པ་རེད། དེ་ཁ་ཐུག་གི་བུདྡྷ་པཱ་ལི་ཏའི་གཞུང་ཟེར་ནས། སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ། ཨ་ནི་གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་ནི་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་མཚན་ཉིད་མེད་པར་འགྱུར་ཟེར་ཡ་དེའི་ཁ་ཐུག་གི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ཡི་དེ་ནི་འགྲེལ་པ་གཟིགས་པའི་རྐྱེན་བྱས་ནས། དེ་ནི་རྗེ་རིན་པོ་ཆེ་གི་ཐུགས་ལ་དཔེ་ཕྱི་རྩོམ་གྱི་ད་དྲང་ངེས་ལེགས་བཤད་སྙིང་པོ་དང་ལྷག་མཐོང་ཁྱད་ཆོས་དང་དགོངས་པ་རབ་གསལ་དང་ལེགས་བཤད་སྙིང་པོ་དང་རྩ་ཤེ་ཊཱིཀ་ཆེན་ལ་སོགས་པ་འདི་ཚོ་གི་གཞུང་ལུགས་ནང་ལ་སྔགས་ཀྱི་དེ་ནི་གླེགས་བམ་11་ནང་ལ་བསྟན་བྱ་འཇུག་གི་ལྟ་གྲུབ་པའི་མཐའ་དག་པའི་ཆུ་ལ་ཆུ་བཞག་བཞིན་དུ་གཅིག་གི་ཐོག་ནས་ཡོང་གི་ཡོད་དུས་ཙ་ནི་དེ་ཚོ་གི་ད་ལྟ་གྲུབ་དེ་ཐོག་མ་ཐོག་མ་འཁྲུལ་ཡ་དེ་དེ་ནི་ང་ཚོ་ག་རེ་ཟེར་རེད། སེ་ར་བྱེས་དེ་ག་ཚོ་ང་ཚོ་འོལ་ཁ་ཟེར་འོལ་ཁ་ཆོས་ལུང་ལྷ་གཞུང་དབེན་གནས་ལྷ་ལྡན་གོ་མིང་གཞན་རྣམ་པར་རྒྱལ་བའི་གླིང་ཟེར་ཡ་དེ་ལ་ད་སྒོམ་བརྒྱབ་ནས་འཁྲུལ་དགོས་དུས་ག་ལ་ཨ་ནི་འཁྲུལ་པའི་ཚུལ་མཛད་པ་ཡིན་ཙང་དེ་ནི་ཁོ་སངས་རྒྱས་བཅོམ་ལྡན་འདས་ལ་དཔེ་དེ་ཤེས་ནས་དད་པ་ཐོབ་པའི་གི་ད་འཕྲལ་དུ་ཤེས་ནས་དད་པ་ཐོབ་པའི་འཕྲལ་དུ་ཁོ་རང་དཔེ་སངས་རྒྱས་ལ་དཔེ་དངོས་གནས་ སེམས་ཀྱི་གཏིང་ནས་དད་པ་དབང་མེད་དུ་འཕྲོག་འདི་ག་ལ་ད་པ་ངག་ནས་པའི་བསྟོད་པ་འདི་ལྟ་བུ་ཅིག་པའི་དབང་མེད་དུ་པའི་ག་རེ་ཟེར་དགོས་རེད། ང་ཚོ་ཤོར་བའི་བཟོ་འདྲ་པོ་ཅིག་བྱས་པ་ཡིན་པ་རེད། རེད་བ། དེ་ནི་ང་ཚོ་རྗེས་ནས་ད་དེའི་རྗེས་སུ་དེ་ལྟ་བུའི་ལྟ་གྲུབ་དེ་གཞི་བཞག་གི་ཐོག་ནས་ད་ངས་ཞུས་པ་ནང་བཞིན་བྱས་ནས་མདོ་ཕྱོགས་ཀྱི་ལྟ་བའི་ལེགས་བཤད་ཆེན་མོ་ལྔ་དང་། སྔགས་ཕྱོགས་ཀྱི་དེ་ནི་རྗེ་རིན་པོ་ཆེ་གསུང་འབུམ་པོ་ཏི་18ཀྱི་ནང་ནས་པོ་ཏི་11ལྷག་ཙམ་ཡོད་དེ་ཡ་དེ་གི་ལྟ་གྲུབ་དེ་གའི་དེ་གི་གཞི་རྩ་འདྲ་པོ་དེ་ད་ད་ལྟའི་འདིའི་ཐོག་ནས་འཕྲོས་པ་རེད་ཟེར་ནས་དེ་གསུང་གི་འདུག་བ། དེ་རེད་ཤག་ཨ་ནི་མཁས་པ་འགའ་ཞིག་གིས་གསུངས་ན། འདི་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་ཚར་གཅིག་སྐྱོར་བ་ཡིན་ན་དྲང་ངེས་ལེགས་བཤད་སྙིང་པོ་ཚར་གཅིག་སྐྱོར་བ་དང་གཅིག་པ་རེད་གསུང་མཁན་དེ་འདྲའི་སྐད་ཆ་འདུག་བ། འོ་དེ་འདྲའི་ཞིག་འདུག་ད་གང་ལྟར་བྱུང་། འོ་དེ་འདྲའི་ཞིག་རེད་ཤག་རྣམ་པར་དཔྱོད་པའི་གླིང་དུ་སྦྱར་བའོ། ད་དེ་གི་ག་རེ་ཟེར་རེད། མཇུག་མའི་གི་ག་རེ་ཟེར་རེད། སྐད་ཆ་འདྲ་པོ་དེ་བྱས་ད་དེ་ནི་བསྟོད་པ་རྫོགས་འགྲོ་གི་ས་རེད། ད་དེ་འདྲ་བྱུང་ཤག་ཞིག་དེ་རེད། ཡག་པོ་བྱུང་སོང་ད། ཡག་པོ་བྱུང་སོང་། ཨ་ནི་བྱུང་ན། ཁོ། འདི་ཁ་འདོན་བྱེད་ཐུབ་ན་ཡག་པོ་འདུག་བ། ཁ་འདོན་བྱེད་ཐུབ་ན་ཁྱོད་རང་ཚོ་ཆེད་མེད་འཇོག་དུ་ཚོ་ཡིན་ན། སྔས་མ་ཁྲིད་རྒྱུ་ཐོབ་ཡོད་ཀྱི་རེད་བ། མེད་ན་འདི་ཁྲིད་རྒྱུ་ཡོད། རྒན་མང་པོ་ཚོ་ནས་ཁྲིད་རྒྱུ་ཐོབ་ཡོད། སྐྱབས་མགོན་རིན་པོ་ཆེའི་མདུན་ནས་ཐེངས་མ་ཁ་ཤས་ཅིག་བྱས། ང་ཚོ་རྒན་དཔལ་ལྡན་གྲགས་པའི་མདུན་ནས་ཡང་བཤད་ཁྲིད་པའི་དངོས་གནས་སྔས་མ་ལྗིད་པོ་ཞིག་ཐོབ་ཡོད། དེ་ང་ཚོ་གིས་གོ་དང་གོ་གི་འདུག་ཕལ་ཆེར། དགེ་འདུན་ཞིག་ཡིན་ན་བསམ་གཟུགས་ཡིན་ན་དེ་བ་ཅིག་ཡིན། དེ་དེ་ཅིག་ཐོབ་རེད། དེ་ནས་ཡང་དེ་མ་ཡིན་པའི་ད་བླ་མ་གཞན་པ་མང་པོའི་མདུན་ནས་ཐོབ་ཡོད་རེད། སྐུ་ཞབས་བློ་ཆོས་རིན་པོ་ཆེའི་མདུན་ནས་ཡང་དེ་ཐོབ་ཡོད་རེད། དེ་འདྲའི་དེ་ཡང་ཁོ་ཏག་ཏག་ཁོ་བླ་མ་སྔ་མའི་དེ་ནི་ཁོ་ཞི་ལྷག་རྒྱུན་འདྲ་བོ་དེ་ནི་ཡོད་ཀྱི་རེད་བ། རེད་བ། དེ་འདྲའི་དེ་ཁོ་ཡང་འདི་ད་ང་ཚོ་དེ་འགྲེལ་བཤད་ཡང་དགའ་རོ་དགའ་རོ་ཞུས་ཚར་བ་རེད་བ། དེ་འདྲའི་དེ་ཡང་ཚིག་དེ་དྲན་པའི་ཐོག་ནས་ཡང་ཁ་འདོན་ཅིག་གོ་ད་དེ་ནི་ཡང་མང་ཆེ་བ་མ་ད་མ་གཟིགས་ཚར་ངེས་རེད་དོ། མེད་ན་ཡང་ཁོ་ནི་ཏོག་ཙེ་ཏོག་ཙེ་དོན་དག་ཏུ་འབྲེལ་བའི་ཐོག་ནས་ཉི་མ་རེར་ཚར་གཅིག་ཟེར་འདོན་ཐུབ་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་འོ་ཡ། ད་དེ་མོ་ཤ་ཞིག་ཡིན་ད།